ད་དེ་ནས་ཡང་བསམ་བློ་ནང་ལ་འདི་འདྲ་རེད། བསམ་བློ་ཟེར་མཁན་དེ་ཁོ་དྲན་རྒྱུ་དགོས་པ་རེད་བ་ཁོ། ད་བསམ་བློ་ཟེར་མཁན་དེ་ག་རེ་ལ། ཆོས་རང་ད་བྱས་ད་བྱས་པ་འདུག་ད་ཡིན་ན་ད་ལྟ་ག་བ་བྱས། ད་ལྟ་ལོ་ཆུང་ཆུང་། ཏོག་ཙམ་འཁྱམ་དགོས་རེད། རྩེད་མོ་རྩེ་དགོས་རེད། ཡར་རྒྱུག་དགོས་རེད། མར་རྒྱུག་དགོས་རེད། ད་ཟ་དགོས་རེད། བཏུང་དགོས་རེད། སྣང་བ་སྐྱིད་པོ་བྱེད་དགོས་རེད། ད་རྒྱ་གར་སྐད་ལ་མ་སོང་ན་आजकल पहले ཨ་ནི་ག་ས་ऐश करो बाद में करना है धर्म ས་ག་ཅིག་རོ། ད་དེ་འདྲའི་དྲན་སའི་ཉེན་ཁ་ཡོད་རེད། ཡང་གང་འཚམ་ཞུ་གི་དེ་རོ། ཆོས་ཟེར་དུས་ཞུ་གུ་འདྲ་བོ། ད་དུང་སྡུག་ས་ནས་ཁ་ཤས་ཀྱིས་འདི་འདྲ་ལབ་གི་སུ་ད་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་དེ་ཚོ་ནང་ཆོས་ཚོ་ཏག་ཏག་རེད། ད་ཁྱེད་རང་ཚོ་ནང་ཆོས་འཛིན་གྲྭ་འགྲོ་འོར་ད་འགྲོ་བའི་དུས་ཚོད་རེད། ང་ཚོ་ད་ཏོག་ཙམ་མེད་ཟེར་ལོ་གཞོན་པ་དེ་ཚོ་གིས་འདི་འདྲ་གསུང་གི་ཡོད་རེད་ཟེར་གི་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ཆོས་ཟེར་མཁན་དེ་ཧ་ཅིག་མ་འོངས་པ་བྱེད་ཡ་དེ་ཡང་རྒན་གོག་ཆགས་དུས་བྱེད་ཡ་བཟོ་འདྲ་ཅིག་རེད་བ། ཅིག་སྙིང་རྗེ་ལོ་གཞོན་པ་འགའ་ཤས་ཀྱིས་ཆོས་བག་ཆགས་ཡོད་མཁན་འགའ་ཤས་པས་ཅིག་སྐོར་ར་འདྲ་ཅིག་བརྒྱབ། དཀོན་མཆོག་གི་མདུན་ལ་ཡ་གསོལ་བ་འདྲ་ཅིག་བཏབ། ལག་པར་ཕྲེང་བ་འདྲ་ཅིག་འཁྱེར་དུས་ལོ་གཞོན་པ་སྣང་བ་སྐྱིད་པོ་དེ་ཚོ་འགའ་ཤས་ཀྱིས་དང་དེ་ཁྲེལ་སྐད་བྱེད་ག་བྱེད་ཀྱི་རེད་ཟེར་གི་འདུག་བ། ད་ཅིག་ག་རེ་ཟེར་དགོས་རེད། མ་དགའ་བ་རེ་བྱེད་ཀྱི་རེད་ཟེར་གི་འདུག་བ། བྱས་ཙང་ད་འདིའི་དཔེ་འདི་རེད་བ། མི་སོ་སོའི་བག་ཆགས་ཀྱི་དབང་གིས་འདི་རེད་བ། བྱས་ཙང་དངོས་གནས་བྱས་ན་དེ་འདྲས་མ་རེད། ག་རེ་ཟེར་ལབ་ན་ཆོས་ཟེར་མཁན་དེ་ཨ་ནི་བས་ད་ལྟ་ནས་བྱེད་དགོས་རེད་ལབ། ད་ཆོས་ཟེར་མཁན་དེ་ད་ལྟ་ནས་བྱེད་དགོས་རེད་ལབ་ཡ་ལ། སྤྱིར་སངས་རྒྱས་ཀྱི་ཆོས་ཀྱི་འགྲེལ་བཤད་ཡོད་རེད་ལ། ལྷག་པར་དུ་གསང་སྔགས་དང་འབྲེལ་ནས་ཞེ་པོ་ཅིག་བཤད་ཡོད་ད། ད་སངས་རྒྱས་ཀྱི་ཆོས་དང་འབྲེལ་ནས་བཤད་ན་སྤྱིར་བཤད་ན། བདག་ཆོས་ཅན། ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ། འཆི་བ་ནི་ངེས། ནམ་འཆི་ལ་ནི་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པའི་ཕྱིར་རོ། སོ་ད་དེ་རེད། ད་འདི་རྒྱུ་མཚན་འདི་ག་འདྲ་འདུག་བ་ད། བདག་ཆོས་ཅན། ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ་ཟེར། ད་དེ་ལ་ཕྲད་བཀོད་དགོས་མ་རེད། རྒྱུ་མཚན་བཀོད་དགོས་རེད། འཆི་བ་ནི་ངེས། ཤི་ཡ་གཏན་འཁེལ་བ་རེད་ད་ཟེར་རེད། ཤི་ཡ་གཏན་མ་འཁེལ་བའི་རྒྱུ་མཚན་བཀོད་ཡ་ཡོད་པས་མེད་བ། ཤི་ཡ་གཏན་འཁེལ་བ་སུ་ཡིན་ནའི། དེའི་སྒང་ལ་ནམ་འཆི་ལ་ངེས་པ་མེད། ག་དུས་ཤི་མ་ཤི་ཐེ་ཚོམ་རེད་ལ་རེད། རེད་བ། རྒན་གོག་ཆགས་ནས་ཤི་གི་རེད། ད་ལྟ་ང་ཕོ་གསར་རེད་མོ་གསར་རེད་ཤི་གི་མ་རེད་ག་བ་ལབ་ཐུབ་རེད། དེ་ཕར་བཞག་ནས་ཨ་མའི་ཁོག་པའི་ནང་ལ་སྤུ་གུ་ཡོད་གི་ཡོད་གི་ཤི་འགྲོ་མཁན་ཁེངས་བསྡད་ཡོད། བུ་ཡིན་ན་ཡང་འདྲ་བུ་མོ་ཡིན་ན་ཡང་འདྲ། མར་མ་སྐྱེས་གོང་ནས་ཕྱི་ལོགས་ལ་མ་སྐྱེས་གོང་ནས་ཤི་འགྲོ་མཁན་ཡོད་ན། ད་ལྟ་ཅིག་ཕྱི་ལོགས་ལ་འགྲོ་དང་འགྲོ་བཞིན་པ་དེ་ཚོ་མོ་ཊ་རྡུང་རྡུང་ག་དུས་བརྒྱབ་ཡོང་། སྦག་སྦག་ག་དུས་བརྡབ་ཡོང་། རེད་བ། ན་ཚ་སྡུག་ཅག་ག་དུས་སླེབས་ཡོང་། ས་ཡོམ་ག་དུས་རྒྱག་ཡོང་མི་འདུག་བ། ནེ་པཱལ་ལ་ས་ཡོམ་བརྒྱབ་པའི་ཁ་ཐུག་དེ་བུ་བུ་མོ་འཐམས་ནས་ཤི་འགྲོ་མཁན་ག་ཚོད་འདུག་རེད་བ། བྱས་ཙང་དེ་ཡིན་དུས་གཏན་འཁེལ་ས་ག་ཡོད་མ་རེད་ད། ནམ་འཆི་ལ་ངེས་པ་མེད་ཟེར་དེ་རྒྱུ་མཚན་ཡང་དག་པ་རེད། རེད་བ། ད་འདིའི་སྒང་ལ། འཆི་བའི་ཚེ་ད་གནད་འགག་དེ་རེད། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་ཟེར་ད། ཤི་ཁ་ལ་མོ་སླེབས་ཡོང་དུས་ཨ་ནི་ཅིག་ཕན་ཡ་ངོ་མ་དེ་ཆོས་ཀྱི་ཕན་ཐོགས་ཡོད་ན་ཡོད་རེད་ད། དེ་མ་གཏོགས་གཞན་གང་ཡང་མི་འདུག་ཟེར་ནས་སྐད་ཆ་དེ་སླེབས་པ་རེད། ད་ཡང་འགའ་ཤས་དྲན་སྲིད། ཨ་ལས་ཆོས་ཟེར་དེ་ཤི་དུས་ཕན་ཡ་མ་གཏོགས་གསོན་དུས་ཕན་གྱི་མི་འདུག་ཨ། གསོན་དུས་དགོས་ཡ་མི་འདུག་ཨ་དྲན་སྲིད། ཨེ་འདྲས་མ་དྲན་མ་གཏོགས་རེད་བ། ཤི་དུས་དགོས་རེད། གསོན་དུས་དགོས་མི་འདུག་ད་ལྟ་གསོན་པའི་དུས་རེད་ཟེར་དེ་འདྲ་བསམ་སྟངས་ཡོད་མ་རེད་ད། ཤི་བའི་ཚེ་ད་ངེས་པར་དུ་དགོས་པ་མ་ཟད་ད་ལྟ་ཡང་ངེས་པར་དུ་དགོས་རེད། རྒྱུ་མཚན་ག་རེ། ད་ལྟ་ཡང་སྡུག་བསྔལ་ཡོད་བ། གསོན་པོ་ཡིན་ཟེར་ནས་སྡུག་བསྔལ་མེད་པ། ཤི་དུས་ཡིན་ཟེར་ནས་སྡུག་བསྔལ་ཡོད་པ་མ་རེད་བ། ད་ལྟ་ཡིན་ན་ཡང་ལུས་ལ་ཡང་སྡུག་བསྔལ་འདྲ་མི་འདྲ་མང་པོ་ཡོད་རེད། ལྷག་པར་དུ་སེམས་ལ་རྣམ་རྟོག་གི་རྐྱེན་གྱིས་འདོད་ཆགས་ཀྱི་དབང་གིས་སྡུག་བསྔལ། ཞེ་སྡང་གི་དབང་གིས་སྡུག་བསྔལ། གཏི་མུག་གི་དབང་གིས་སྡུག་ཕྲག་དོག་འགྲན་སེམས་ཀྱི་སྡུག་བསྔལ་མང་པོ་ཡོད་རེད། རེད་བ། ལོ་གཞོན་པ་ཡིན་པ་ཡིན་ན་ཡང་། པ་རུ་པ་རུ་འཆམ་མདོག་རེ་བསྡད་ཀྱི་འདུག་བ། པ་རུ་ལམ་སང་འཁྲུག་འགྲོ་གི་འདུག་བ། སྐད་ཆ་ཚིག་གཅིག་གཉིས་གཅིག་གིས་འཁྲུག་འགྲོ་གི་རེད་བ། རེད་བ། ད་དུང་དེང་སང་དུས་ཚོད་དེ་ཐུང་རུ་ཕྱིན་པའི་རྐྱེན་གྱིས་མི་དེ་ཚོ་ལྷོད་ལྷོད་འདྲ་ཅིག་ཡོད་མ་རེད། མི་བྲེལ་བ་ཞེ་པོ་ཕྱིན་པ་དང་མཉམ་དུ་སེམས་བྲེལ་བ་ཕྱིན། སེམས་བྲེལ་བ་ཕྱིན་པའི་མཉམ་དུ་བཟོད་པ་སྒོམ་པའི་དུས་ཚོད་ཡོད་མ་རེད། དེ་མེད་ཙང་ཁོང་ཁྲོ་ལ་གོམས་ནས་ཕར་ཁྱོན་ནས་ཁོང་ཁྲོ་ཟ་ཆོག་ཆོག་ཕར་ཁྱོན་ནས་རེད་བ། ཐུག་ཙམ་བྱས་པ་དང་རླུང་འཕར་ཚར་རེད། ཐུག་ཙམ་བྱས་པ་དང་རླུང་འཕར་ཚར་རེད། རེད་བ། ཁ་ཤས་རླུང་བཅག་ཡ་དེ་དང་སྨན་ཞིབ་པོ་ཟ་གི་རེད། འགྲོ་བ་ད་ཅི་བྱས་ད་དེ་ཡིན་དུས་ད་དེ་འདྲའི་ཅིག་གི་ད་གསོན་པའི་རིང་ག་དེ་མ་སྐྱིད་པ་དང་ཅིག་གི་མ་འགྲིག་མ་འཐུས་པ་དང་ཅིག་བཀྲ་མ་ཤིས་པ་སྒང་འགྲོ་གི་ཡིན་པས། བཀྲ་མ་ཤིས་པའི་སྒང་ནས་སྐྱེས་ཨ་ནི་ཤི་ཁ་ལ་མོ་ཆོས་དགོས་རེད་འདི་འདྲས་ལབ་ཡས་མ་རེད་བ། སོ་སོ་གསོན་པའི་རིང་ག་དེ་སྐྱིད་ཐག་ཆོད་བྱས་ནས་མི་ཚེ་སྤེལ་དགོས་མ་རེད་པས། བདེ་བའི་དོན་དག་ལ་འཚོ་གི་ཡོད་རེད་མ་གཏོགས་སྡུག་བསྔལ་གྱི་དོན་དག་ལ་འཚོ་གི་མེད་བ། བྱས་ཙང་སྐྱིད་པོ་བྱས་ནས་མི་ཚེ་སྤེལ་གྱི་ཡིན་ན་སྐྱིད་པོ་བཟོས་དང་། སྐྱིད་པོ་ག་འདྲས་བཟོ་དགོས་རེད་ཟེར་དུས་ཨ་ནི་བསམ་བློ་བཏང་བའི་ཐོག་ནས་སྐྱིད་པོ་བཟོ་དགོས་རེད། བསམ་བློ་བཏང་བའི་ཐོག་ནས་སྐྱིད་པོ་བཟོས་ཟེར་དུས་བསམ་བློ་གཏོང་ཡ་ཅིག་ཐབས་ལམ་དགོས་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱས་ན། སྐྱིད་པོ་ཡོང་བའི་སྐྱིད་པོ་ག་འདྲས་བཟོ་དགོས་ཡོད་མེད། བདེ་སྐྱིད་ག་འདྲས་བཟོ་དགོས་ཡོད་མེད་ཀྱི་བསམ་བློ་གཏོང་སྟངས་ཆ་ཚང་བསླབ་བྱ་དེ་ཡོད་རེད་ད། དེ་ཡིན་པ་ཡིན་ཙང་ཕན་གྱི་འདུག་བ། རེད་བ། དངོས་གནས་དྲང་གནས་ཅིག་གིས་ད་སོ་སོ་ཞེ་དྲག་ད་དགའ་ཡི་མི་འདུག་དེ་ད་ང་རང་རེ་བྱས་ན་དཔེ་སྐྱིད་པོ་ཞེ་པོ་ཅིག་འདུག་ལྷག་པར་དུ་སོ་སོའི་ལུས་ཐང་ཆད་པ་ཡིན་ན་ཡང་གཞན་ལ་ཡ་ཅིག་དཔེ་ཆ་རེ་ཅིག་ཁྲིད་རྒྱུ་བྱུང་། ཆོས་རེ་ཅིག་ཁྲིད་རྒྱུ་བྱུང་བྱས་ནས་ལུས་ཐང་ཆད་པ་ཧ་གོ་གི་འདུག་སོ་སོ་སོ་ལྟོ་རྒྱགས་པ་ཧ་གོ་གི་འདུག་དེ་ནས་མཚམས་མཚམས་རླུང་ཞི་བའི་དོན་དག་ལ་ད་མི་ལ་ཤ་མ་ཟ་ལབ་ཡ་ལ་ང་རང་ཤ་བལྟས་ཏེ་ཟ་དགོས་ཁེལ་གྱི་འདུག་དྲང་པོ་དྲང་བཞག་བཤད་དགོས་རེད་བ། དཔེ་ཆ་ཁྲིད་ཡོང་དུས་ཞེ་པོ་རླུང་འཕར་ཡ་འདུག་བ། གཟུགས་པོའི་ཁོང་ཁྲོ་ད་འབར་དགོས་བ་མ་རེད། ཅིག་ལྟོ་ཡ་ཅིག་རྒྱགས་ཡ་འདྲ་ཅིག་འདུག་བ། ཤུགས་ཞེ་པོ་ཅིག་ཉམས་འགྲོ་གི་འདུག་ཤུགས་མེད་པ་འདྲ་པོ་ཆགས་འགྲོ་གི་འདུག་བ། དཔེ་ཆ་མ་ཁྲིད་གོང་ལ་དཔེ་ཆ་སྒྲུང་རེ་རེ་ཅིག་དཔེ་ཆ་ཁྲིད་ཚར་བ་དང་ཉ་པ་ཉོས་པའི་ཆགས་འགྲོ་གི་འདུག་བ། དེ་ནས་ལྷག་པར་དུ་ཧེ་པ་ཊའི་ཊིས་ན་ཚ་ཡོད་ན་ཅིག་སྔ་མ་ནང་བཞིན་མི་འདུག་ཤུགས་ཞེ་པོ་ཡོད་པའི་བཟོ་འདྲ་ཅིག་མི་འདུག་བ། ཡིན་ན་ཡང་ག་ཚོད་ལུས་ལ་ཐང་ཆད་ན་སེམས་དེ་སྐྱིད་པོ་ཞེ་པོ་ཅིག་ད་ད་རེས་ཡག་པོ་ཞེ་པོ་བྱུང་། སེམས་ཅན་འདི་འདྲའི་ཅིག་ལ་ཕན་བཏགས་ཡ་བྱུང་། བསྟན་པའི་བྱ་བ་བྱེད་རྒྱུ་བྱུང་། འགྲོ་བའི་བྱ་བ་བྱེད་རྒྱུ་བྱུང་། སྐྱིད་པོ་ཞེ་པོ་ཅིག་འདུག་སེམས་ལ། ངས་སྐྱིད་ཚོད་མེད་ད། སེམས་དཔེ་མ་སྲིད་སྐྱིད་པོ་ཞིག་འདུག་བྱས་ཙང་འོ་ད་དེ་དེ་རེད་བ། བྱས་ཙང་ག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་བསྒོམས་ནས་ཞེ་པོ་ཅིག་སྐྱིད་པོ་ཡོང་ཡ་དེ་དེ་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འོ་ད་དེ་འདྲ་རེད་ཅེས་རེད་ཤག་བྱས་ཙང་ངས་ཡང་ད་འདི་ཞུ་གི་ཡོད། བྱས་ཙང་འདི་ཡིན་དུས་ད་ངས་ཡིན་ད། ཆོས་ཟེར་ཡ་དེ་འཆི་བའི་ཚེ་དགོས་ཀྱི་ཡོད་པ་དང་དེ་ཁྱོན་ནས་བསམ་བློ་མ་བཏང་། ད་ལྟ་ད་ལྟ་ནས་རང་ཉིད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་དུས་ཚོད་ད་ལྟ་ནས་ཡིན་པ་ཡིན་ཙང་ད་ལྟ་ནས་དགོས་ཀྱི་འདུག་སང་ཉིན་ཡང་དགོས་ཀྱི་འདུག་བདུན་ཕྲག་མཇུག་མ། ཟླ་བ་མཇུག་མ། ལོ་མཇུག་མ། མ་ཤི་བར་དུ་དགོས་ཀྱི་འདུག་ད་ཤི་བའི་རྗེས་སུ་ད་ཡིན་དང་ཡིན། ལུས་བཞག་ནས་རྣམ་ཤེས་ཐོན་འགྲོ་དགོས་པ་ཡིན་པ་ཡིན་ཙང་དེའི་ཁ་ཐུག་དེ་ལ་ཨ་ནི་དངོས་གནས་དྲང་གནས་སེམས་འདི་སྐྱེ་བ་ཕྱི་མ་འགྲོ་གི་ཡོད་ཙང་སེམས་ཀྱི་སྟེང་དུ་ཆོས་ཀྱི་ནུས་པ་ཅིག་འཁྱེར་ཡ་ཡོད་ན་སྐྱེ་བ་ཕྱི་མ་ལ་ཡ་ཕན་ཐག་ཆོད་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་སྐྱབས་སུ་བྱོན། བསམ་བློ་འདི་ཚོ་སྤྲད་དེ་བཏང་ནས་ཆོས་ད་ལྟ་ནས་བྱེད་དགོས་རེད་ད། རེད་སོང་བ། ད་ལྟ་ཉིད་ནས་ཆོས་བྱེད་དགོས་ཏེ། འཆི་བ་ནི་ངེས། ནམ་འཆི་ལ་ནི་ངེས་པ་མེད། འཆི་བའི་ཚེ་ཆོས་མ་གཏོགས་གཞན། གང་གིས་ཀྱང་མི་ཕན་པའི་ཕྱིར་རོ་སྙམ་དུ་བསམ། གོང་གི་རྣམ་སྣང་ཆོས་བརྒྱད་ནས། རྐང་པ་སྐྱིལ་ཀྲུང་ལག་མཉམ་བཞག་སྒལ་ཚིགས་མདའ་ལྟར་བསྲང་བའོ། སྒལ་ཚིགས་མདའ་ལྟར་བསྲང་བ། ཨ་ནི། མགྲིན་པ་ཅུང་ཟད་གུག་པ། དཔུང་པ་སྒོ་གཤོག་ལྟར་བརྐྱངས་པ། མིག་སྣ་རྩེར་ཕབ་པ། ལྕེ་རྩེ་ཡ་རྐན་ལ་སྦྱར་བ། དབུགས་འབྱུང་རྔུབ་བཅས་ཡིན་ནོ། འདི་བཞག་ད་གཉིས་པ། དེ་ཡན་ཆད་ཀྱིས་ཆོས་བྱེད་དགོས་པ་རུ་བསམ་པ་འདི་གལ་ཆེ་ཤོས་ཅིག་རེད་ཤག་ཆོས་བྱེད་འདོད་ཀྱི་བསམ་བློ་མ་འཁོར་ན་ཆོས་བྱེད་ས་མ་རེད་ད། དཔེ་ཁག་པོ་རེད་ཤག་འདི། བསམ་བློ་འདི་འཁོར་རོགས་བྱས་ན་ཨ་ནི་གཞན་གྱིས་སྐུལ་མ་བཏང་མི་དགོས་པ་སོ་སོ་རང་གིས་བྱེད་བསྡད་ཡ་ཅིག་ཡོང་གི་འདུག་བ། ད་དེ་ནས་གཉིས་པ། སྦྱོར་ཆོས་སྙིང་པོའམ་སྔོན་འགྲོའི་སྙིང་པོ་ཉམས་སུ་ལེན་ཚུལ་ནི། འོ་ལགས་སོ། དགེ་སེམས་ཁྱད་པར་ཅན་གྱི་ངང་ནས་ཉམས་སུ་ལེན་པ་སྟེ། ད་དེ་རེད། དགེ་སེམས་ཁྱད་པར་ཅན་ཟེར་ཡ་དེ་ལམ་རིམ་ཆེན་མོ་ནང་ཁ་སང་ལམ་རིམ་དེ་ཚོ་ནང་ལ། དགེ་སེམས་ཁྱད་པར་ཅན་ཞེས་པ་ནི་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་སེམས་ལ་བཞག་ཡོད་རེད། ཡིན་ན་ཡང་ངས་འདི་ནང་ལ་ནང་པ་སྤྱི་ཡོངས་ཀྱི་འགྲོ་སྟངས་ལ་བསམ་བཏང་དགོས་རེད། བྱང་ཆུབ་སེམས་གཅིག་པོ་བཞག་ཡིན་པ་ཡིན་ན་ཐེག་དམན་དེ་ཚོ་ལ་ཨ་ནི་ཀུན་སློང་བཅོས་ཡ་མེད་པ་ཆགས་ཀྱི་རེད་བ། དེ་ཡིན་དུས་ད་ནང་པ་སྤྱི་ཡོངས་ཀྱི་ཐོག་ནས་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྔོན་འགྲོ་སྦྱོར་ཆོས་ཉམས་ལེན་བྱེད་དགོས་རེད་ཞེས་པའི་དགེ་སེམས་དེ་སྐྱབས་འགྲོ་དང་སེམས་བསྐྱེད་གང་རུང་གི་ཀུན་སློང་བཅོས་ཡ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་དེ་ཞུས། དེ་ཡང་དགེ་སེམས་ཁྱད་པར་ཅན་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ལབ་དགོས་ཡ་དེ་ནང་པ་སྤྱི་ཡོངས་དང་ཐེག་པ་ཆེན་པོ་ལ་ཡང་ཕན་བདེ་བ་འོ་ད་དེ་རེད། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ཡིན་ལ། དེ་ཡང་བཀའ་གདམས་པའི་དགེ་བཤེས་རྣམས་ཀྱིས་ཀུན་སློང་ཁ་ལ་བཅོས་རྒྱུ་མ་ཡིན་སེམས་ལ་བཅོས་དགོས། ད་དེ་ཚིག་དེ་དཔེ་ནག་པོ་རེད་ད། ང་རང་ཚོ་ཉིན་རེ་ཉིན་རེ་ཁ་འདོན་བྱེད་མཁན་མང་པོ་ཡོད་རེད། ཚོགས་ནང་ལ་ཕྱིན་ནས་སྡོམ་པ་འདོན་མཁན་མང་པོ་ཡོད་རེད། དངོས་གནས་དྲང་གནས་སེམས་ལ་མ་རྒྱུ་དག་མ་ཅིག་ཞུ་དག་བཏང་ནས་ཆོས་བྱེད་མཁན་ཅིག་ཡིན་ན་ཏོག་ཙམ་མི་འདྲ་འདྲ་ཅིག་ཡོད་རེད་བཟོ་ལྟ་དེ། དེ་མེད་ན་དངོས་གནས་དྲང་གནས་ཁ་ཆོས་རྐྱང་རྐྱང་རེད། ད་དེ་བསྡད་པ་དང་དཔེ་ཆ་འདོན་ཆོག་སངས་རྒྱས་ཆོས་དང་ཚོགས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ད་དཔེ་དེ་དེ་རྡོ་ཙི་འགྲོ་བཞག་རེད་ད་རྒྱུན་ནས་ཉི་མ་གཅིག་འགྲོ་གཉིས་འགྲོ་གསུམ་དང་། ཚོགས་ཚོགས་དུས་ཡིན་མ་ཡིན་དེ་ག་རེད་ད། ཅོ་ཨོམ་ཛེ་ལགས་ཀྱི་ཚོགས་ར་ཅིག་བྱེད་ཡོང་དུས་སྔས་ལ་ཡང་ཀུན་སློང་འདྲ་ཅིག་སྐར་མ་5་ཅིག་བརྒྱབ། ཨ་ནི་ཀུན་སློང་བཅོས་པའི་སྒོམ་རྒྱབ་དེ་ནས་ཡང་ཅིག་འདོན་ན་ཅིག་ཡོད་རེད་བ། ད་ཁོ་གོམས་སོང་རེད་བ། ད་ཚོགས་ལྡིང་ལྡིང་དུ་ཨ་ནི་མར་བསྡད་པ་ད་ལམ་སང་ཁོ་ར་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ད་བ་འདུག་ཁོ་རང་པ་སེམས་ཕ་ཚང་མ་ཕྱི་ལོགས་བཏང་བྱས་འགྲོ་བཞག་གི་འདུག་བ། ད་ཅིག་ཚིག་བཟང་པོ་ངག་ནས་འདོན་པའི་བསོད་ནམས་ད་ཏན་ཏན་ཡོད་རེད་དེ་སེམས་ལ་འགྱུར་བ་ཞེ་དྲག་འགྲོ་གི་མི་འདུག་བ། ཁ་ནས་པའི་སྟོན་པ་བཅོམ་ལྡན་འདས་ཡོད་ཅེས་པ་ཟེར་གི་ཟེར་གི་ཁོང་ཁྲོ་ཟ་ཚར་རེད་ད་རྒྱུན་ནས་རེད་བ། རེད་བ། ཨ་ནི་དགེ་བསྐོས་ལ་ཁ་ཤས་ད་པའི་ཕ་གི་སྡོམ་པ་འདོན་པ་ཨ་མཆོག་གོ་བོར་དེ་ཀུན་སློང་ཞིག་བཞག་སྟེ་ཤར་རྐྱང་རེད་བ། ཐ་ཐ་ཟེར་ནས་ཞུ་གི་རེད་བ། རེད་བ། ད་མ་ཤར་ན་ཡང་མ་འགྲིག་ཁ་ལ་ཉན་གོ་མ་རེད་བ། ད་འུ་ཐུག་གི་ཡོད་རེད་བ། ཅེས་ང་ཚོ་ཆོས་བྱེད་སྟངས་ཁ་མཚར་ཅིག་ཡོད་རེད་ད། དེ་དྲང་པོ་ཞུས་པ་ཡིན་ན། བཀའ་གདམས་པའི་དགེ་བཤེས་དང་དངོས་གནས་དྲང་གནས་ཀྱི་ཆོས་པ་རབ་དེ་ཚོ་གིས་བལྟས་ན་གད་མོ་ཤོར་ཡ་དེ་རེད་ང་ཚོའི་ཆོས་དེ། རེད་བ། མི་ཚོས་ཀྱི་ཡེ་ཤུའི་ཆོས་དང་། འདི་ཚོ་གྲས་དེ་ཁ་ཡི་ཆོས་རེད། ལུས་ཀྱི་ཆོས་རེད། ནང་པ་སངས་རྒྱས་པའི་ཆོས་དེ་སེམས་ཀྱི་ཆོས་རེད་ཟེར་བཞི་བརྒྱ་པའི་འགྲེལ་པ་ལ་གསུངས་ཡོད་རེད་བ། དེ་གསུངས་པ་ནང་བཞིན་ང་ཚོ་བླ་མ་ཚོ་གིས་ལབ་ཀྱི་རེད། སྤྱིར་བཏང་ནས་ད་ང་ཚོ་ནང་པ་ནང་དེ་འགྲོ་གི་རེད་བ། རེད་དེ་དངོས་གནས་བྱེད་སྟངས་སྒང་ལ་སླེབས་ན་འདྲ་བོ་འདྲ་བོ་ཡོད་རེད་ད། ཁ་ཆོས་འདྲ་བོ་འདྲ་བོ་ཅིག་ཡོད་རེད། རེད་སོང་ཨ། བྱས་ཙང་ད་ཁ་ཡི་ཆོས་བྱེད་ཡས་དེ་མ་བྱེད་ལབ་དགོས་མ་རེད། བསོད་ནམས་བསགས་ཀྱི་རེད། ཡིན་ནའི་སེམས་ལ་འགྱུར་བ་འགྲོ་གི་མ་རེད། སེམས་ལ་འགྱུར་བ་འགྲོ་ཡས་དེ་སེམས་ཀྱི་ཆོས་བྱེད་པ། སེམས་ཀྱི་ཆོས། སེམས་ཀྱི་ཆོས་ཟེར་དེ་སེམས་ཀྱི་བསམ་བློ་བཏང་བ་དང་སེམས་ཀྱི་བསམ་བློ་བཏང་ཡས་དེ་རེད་སོང་ཨ། ཨ་ནི་གཞི་ནས་བསམ་བློ་གཅིག་འཁོར་ཡ་འདྲ་ཅིག་ཡོད་རེད་བ། སེམས་ཀྱི་བསམ་བློ་ཁྱོན་ནས་བཏང་གི་མི་འདུག་བ། དེ་ནོར་འཁྲུལ་ཞེ་པོ་ཅིག་ཡིན་པ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འོ་ད་འདི་རེད། ཀུན་སློང་ཁ་ལ་བཅོས་རྒྱུ་མ་ཡིན་སེམས་ལ་བཅོས་དགོས་ཞེས་གསུངས་པ་ལྟར་ཐོག་མར་སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཏེ་འཚོ་བ་ཡོད་པ་ཞིག་བྱས། དེ་ནས་ཀུན་སློང་བཅོས་པའི་ཚིག་ངག་ཏུ་འདོན་དགོས། སེམས་ཀྱི་ཐོག་ནས་ཀུན་སློང་བཅོས་ཚུལ་ནི་སངས་རྒྱས་ཆོས་ཚོགས་མའི་ཚིག་དོན་ལྟར་བྱ། དེ་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་བའི་ཚིག་རྐང་གཉིས་ཀྱིས། ལམ་ལོག་པ་ལས་ཁྱད་པར་འབྱེད་བཅོས་ཟེར། ད་ནང་པའི་ཆོས་ཀྱི་ཆོས་ལ་ལྟོས་ནས་སྐད་ཆ་བཤད་ན་ལམ་ལོག་པ་ཟེར་ཡ་དེ་ད་ཡེ་ཤུ་དང་ཁ་ཆེ་དང་དེ་འདྲའི་གི་ད་ཕྱི་རོལ་པའི་ཆོས་འདི་ཚོ་གྲས་དེ་ལམ་ལོག་པ་ཆགས། དེ་བདག་ཏུ་ལྟ་བའི་ལྟ་བ་ལོག་པ་ལ་བརྟེན་པའི་ཆོས་ཡིན་པའི་ཆ་ནས་ལམ་ལོག་པ་འདུག་སེ་མར་བཞག་རེད། རེད་སོང་ང་། ལམ་ལོག་པ་ལས་ཁྱད་པར་འབྱེད་བཅོས། གང་ལྟར་ཡེ་ཤུ་དང་ཧིན་དུའི་ཆོས་ཀྱི་ལམ་འདི་ཚོ་ལ་བརྟེན་ནས་ག་ཚོད་ཉམས་ལེན་བྱས་པ་ཡིན་ན་ཡང་། ཐར་པ་ཐོབ་པའི་རྒྱུ་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། འཁོར་བ་འཁོར་བའི་རྒྱུ་ཤ་སྟག་ལ་འགྲོ་གི་ཡོད་རེད། འཁོར་བ་འཁོར་བའི་རྒྱུ་ལ་འགྲོ་མཁན་གྱི་ལམ། འཁོར་བ་ལས་ལྡོག་པའི་ཐར་པ་ཐོབ་པའི་རྒྱུ་ལ་མ་འགྲོ་བ་ཅིག་ཡིན་པ་ཡིན་ཙང་ལམ་ལོག་པ་ཟེར་བྱས་ནས། ཨ་ནི་འབྲས་བུའི་ཆ་ནས་ཡིན་ན་ཡང་བསམ་བློ་གཏོང་ས་གཅིག་དེ་གསུང་གི་ཡོད་རེད། རེད་བ། འོ་དེ་རེད། ཡིན་ནའི་དགེ་བ་མ་རེད་ཟེར་གྱི་ཡོད་མ་རེད་ད། ཅིག་ཟག་བཅས་ཀྱིས་བསྡུས་པའི་དགེ་བ་ཡོད་རེད་བ། འཁོར་བས་བསྡུས་པའི་དགེ་བ་ཡོད་རེད་བ། དེ་འདྲ་ལ་འགྲོ་གི་ཡོད་རེད། ལམ་ལོག་པ་ལས་ཁྱད་པར་འབྱེད་བཅོས། སྐྱབས་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་འདུག་སེ་རྒྱུད་ལ་སྐྱེ་ཡ་ཡིན་ན། ཨ་ནི་ཕྱི་རོལ་པའི་ལམ་ལོག་པ་ལས་ཁྱད་པར་དུ་འབྱེད་ཐུབ་ཡ་ཅིག་ཡོང་གི་རེད་ལབ་པ་རེད། རེད་བ། ད་འདི་ཡང་གནད་འགག་གཙོ་བོ་གཅིག་དེ་སྐྱབས་འགྲོ་དེ་ངེས་འབྱུང་གི་བསམ་པ་དང་འབྲེལ་བའི་སྐྱབས་འགྲོ་དེ་ལ་ཡིན་གྱི་རེད་བསམ་གི། ཕ་གི་ག་རེ་ཟེར་དེ་ངན་སོང་གི་སྡུག་བསྔལ་ལས་གྲོལ་ཐུབ་པའི་སྐྱབས་འགྲོ་དེ་ཙམ་གྱི་སྐད་ཆ་དེ་ཡིན་གྱི་མ་རེད། ག་རེ་ཟེར་ན། ཕྱི་རོལ་པའི་གི་ཆོས་འདི་ཚོ་ལ་ཡང་ངན་སོང་གི་སྡུག་བསྔལ་བཀག་ཐུབ་ཡས་ཀྱི་ཆོས་ཡོད་རེད་བ། རེད་བ། ཕྱི་རོལ་གྱི་ཆོས་བྱས་ནས་ངན་སོང་ལ་མ་སྐྱེ་བར་བདེ་འགྲོ་ལྷ་མི་ཐོབ་པ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ག་རེ་ཡིན་གོ་དེ། སྟོན་པ་བཅོམ་ལྡན་འདས་ཀྱིས་དེ་ནི་མདོ་ཡི་ནང་ལ་ཡ་ཨ་ནི་ལྷ་མིའི་ཐེག་པ་གསུངས་འདུག་བ། ཕྱི་རོལ་པའི་ཆོས་འདི་ཚོ་ཡང་ལྷ་མིའི་ཐེག་པ་ཡིན་གསུངས་རེད་བ། བྱས་ཙང་ལྷ་མིའི་ཐེག་པ་ཡིན་ལབ་ན་ངན་སོང་སྤངས་ནས་ལྷ་དང་མིའི་སྐྱེ་བ་ལེན་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། ལྷག་པར་དུ་ཧིན་དུ་གི་ཆོས་ནང་ལ་ཞི་གནས་སྒོམ་ཡ་ཡོད་རེད། ཞི་གནས་འདི་ལ་བརྟེན་ནས་ཡ་གི་བསམ་གཟུགས་ཀྱི་སྐྱེ་བ་བཟང་པོ་ཐོབ་ཐུབ་ཡ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། ག་རེ་ཟེར་དེ་ལམ་ལོག་པ་ཟེར་ཡ་དེ་གཙོ་བོ་ཐར་པ་དང་འབྲེལ་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། སྐྱབས་འགྲོ་བསྟན་པ་དང་། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་ཚིག་རྐང་གཉིས་ཀྱིས་ལམ་དམན་པ། ལམ་དམན་པ་ཟེར་དེ་ཐེག་དམན་གྱི་ལམ། ཐེག་དམན་གྱི་ལམ་ལས་ཁྱད་པར་འབྱེད་བཅོས་སེམས་བསྐྱེད་བསྟན་རེད་བ་ད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་ཟེར་སེམས་རེ་རེ་སྐྱེ་ཡོང་དུས། དེ་འདྲའི་སེམས་དེ་གིས་དགག་བྱ་ག་རེ་བཀག་གི་ཡོད་རེད་ལབ་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་བཀག་གི་ཡོད་རེད། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་དེ་ཐེག་དམན་གྱི་ལམ་གྱི་ངོས་ནས་སྐད་ཆ་བཤད་ཡིན་ན་སྤང་བྱ་མ་རེད། རེད་བ། རང་གཅེས་འཛིན་དེ་བླང་བྱ་ལ་བཞག་ཡོད་རེད། རེད་བ། རང་ཉིད་འབའ་ཞིག་གི་ཆེད་དུ་ཐར་པ་དོན་གཉེར་གྱི་བློ་དེ་སྐྱེ་དགོས་རེད་ད། སྒོམ་དགོས་རེད་ད་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་རང་གཅེས་འཛིན་སྤང་བྱ་ཤེས་དགོས་པ་མ་རེད། བྱས་ཙང་རང་གཅེས་འཛིན་སྤང་བྱ་མ་ཤེས་པར་བླང་བྱར་ཤེས་བསྡད་པའི་ཐེག་དམན་གྱི་ལམ་དེ་དང་། རང་གཅེས་འཛིན་སྤང་བྱར་ཤེས་པའི་ཐེག་ཆེན་གྱི་ལམ་གཉིས་ལ་ཞེ་དྲག་ཁྱད་པར་ཡོད་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་གི་སེམས་རེ་རེ་སྐྱེ་ཡོང་དུས་ལམ་དམན་པ་ལས་ཁྱད་པར་འབྱེད་ཀྱི་རེད་ཟེར་གསུང་ཡ་གི་གནད་འགག་དེ་དེ་རེད། རེད་སོང་བ། འོ་ད་དེ་བྱས། ཁྱད་པར་འབྱེད་ཚུལ་སེམས་བསྐྱེད་བསྟན་པ་ཡིན། ད་དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་དོན་ཟེར་ད་ཚིག་གི་འགྲེལ་བཤད་དེ་རེད། ཚིག་འདི་ཚོ་བྲིས་ཏེ་ཡི་གེ་ནག་པོ་བཀོད་ནས་ཀྱོག་ཀྱོག་བྱས་ནས་བཞག་ཡོད་རེད། ཚིག་རང་དེ། འགྲེལ་པ་འདི་ཚོ་ཁ་ཐུག་འགྲོ་རེད་བ། ད་དེ་ཟེར་ཡ། བདག་དང་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་རྒྱུ་དང་བཅས་པ་ལ་འཇིགས་ཤིང་སྐྲག་ནས་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན་སྐྱབས་སྟོན་པ་པོ། སྐྱོན་ཐམས་ཅད་སངས་ཤིང་ཟེར་ཏེ་སངས་རྒྱས་ཞེས་པའི་སངས་དེ། སྐྱོན་ཐམས་ཅད་སངས་ཤིང་། ཡོན་ཏན་ཐམས་ཅད་རབ་ཏུ་རྒྱས་ཞེས་པའི་རྒྱས་དེ་དེ་རེད། སངས་ཟེར་དུས་སྐྱོན་ཐམས་ཅད་སངས་པ། རྒྱས་ཟེར་དུས་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་པ། སངས་རྒྱས་པས་རབ་ཏུ་རྒྱས་པས། མཁྱེན་བརྩེ་ནུས་གསུམ་མཐར་བྱེད་པའི་སངས་རྒྱས་དཀོན་མཆོག་དང་། སྐྱབས་དངོས་སྒོམ་ལམ་གྱིས་བསྡུས་པའི་ཟེར་རྗེས་འཇུག་ས་ཅིག་དགོས་རེད། སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཆོས་དཀོན་མཆོག་དེ་བྱས། སྐྱབས་སྒྲུབ་པའི་ཟླ་གྲོགས་དེ་ཚོགས་ཀྱི་མཆོག་ཚོགས་ཀྱི་མཆོག་ཟེར་དེ་སྐབས་འདིར་ཐེག་པ་ཆེན་པོའི་དགེ་འདུན་ལ་ཟེར་བ་རེད། དགེ་འདུན་དཀོན་མཆོག་གསུམ་ལ་ཡོད་པས། དེ་རྣམས་ལ་ཟེར་དེ་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་བྱས། བྱང་ཆུབ་བར་དུ་ཟེར་དེ་དུས་འདི་ནས་བཟུང་སྟེ་ཇི་སྲིད་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་བྱས། བདག་ནི་སྐྱབས་སུ་མཆི་ཟེར་དེ་བདག་ནི་སྐྱིད་སྡུག་ལེགས་ཉེས་ཤི་གསོན་བདེ་སྡུག་གང་བྱུང་ཡང་ཐེ་ཚོམ་སོགས་ཀྱི་རྣམ་རྟོག་ངན་པ་ཆ་ཤས་ཙམ་ཡང་མེད་པར་བྱས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་ཆ་ཤས་ཙམ་ཡང་མེད་པར་སྙིང་ཁོང་རུས་པའི་ཐོག་ནས་དཀོན་མཆོག་གསུམ་ཁྱེད་ཀྱིས་མཁྱེན་སྙམ་དུ་ཡིད་ཁྱེད་ཤེས་ཀྱི་སྒོ་ནས་སྐྱབས་སུ་མཆི་ཟེར། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཞེས་པའི་ཚིག་འགྲེལ་དེ། བདག་གིས་ཐོག་མེད་ནས་ད་བར་སྦྱིན་པ་ལ་སོགས་ཟེར་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། སྦྱིན་པ་ལ་སོགས་པ་བགྱིས་པའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས། བསགས་པ་དང་གསོག་བཞིན་པ་དེ་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་བྱས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ། འགྲོ་བ་རིགས་དྲུག་ག་ས་ཚོགས་དེ་རྣམས་ཀྱིས་བདག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱ་བའི་ཕྱིར་སངས་རྒྱས་ཀྱི་གོ་འཕང་འགྲུབ་པར་ཤོག་ཅེས་པའོ། བྱས་ནས་འོ་ད་འདི་གི་ཚིག་འགྲེལ་འདི་བྱས། ད་འདི་ཚིག་འགྲེལ་འདི་བྱས་ནས་སྒོམ་སྟངས་འདི། དེ་ནས་ད་སྒོམ་སྟངས་འདི་ཚོ་ལས་སླ་པོ་ཡོད་འདི་ནང་ལ། དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་རྐང་དང་པོ་གཉིས་ཀྱིས་བསྟན་པ་ལྟར་སྐྱབས་འགྲོའི་ཉམས་ལེན་སྐབས་བསམ་བློ་གཏོང་སྟངས་ནི། ཐོག་མར་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁར་པདྨ་དང་ཟླ་བའི་གདན་གྱི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་ཐུབ་པའི་དབང་པོ་ཞལ་འཛུམ་པ་དང་བཅས་པ་ཞིག་བསྒོམ་ཟེར། ད་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་གཅིག་ཞལ་འཛུམ་པ་དང་བཅས་པ་ཞིག་བསྒོམ། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས། དེ་ཉིད་ཟེར་ཏེ་དེ་འདྲ་བའི་ཨ་ནི་བླ་མ་ཐུབ་པའི་དབང་པོ་དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་བྱ། དེ་བར་དུ་པེན་སིལ་བྲིས་དང་། དེ་བར་དུ་སྐྱབས་ཡུལ་གསལ་བཏབ་པ་ཟེར་དེ་རེད། ད་མདོར་བསྡུས་ཅིག་ཞུས་ཡོད་རེད། ད་སྐྱབས་ཡུལ་གསལ་བཏབ་མདོར་བསྡུས་ཅིག་གང་ལྟར་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་བླ་མ་ཐུབ་པའི་དབང་པོ་དེ་རེད། ཨ་ཡ། ད་དེ་ནས་ད་སྐྱབས་ཡུལ་གསལ་བཏབ་ལ་རྒྱས་བསྡུས་མང་པོ་ཡོད་རེད། ད་ད་རིང་འདི་བསྡུས་ཤོས་འདི་བྱས་རེད་བ། ད་དེ་ནས་རང་གི་མཐའ་སྐོར་དུ་ཚེ་འདི་ཡི་ཕ་མ་སོགས་མ་རྒན་སེམས་ཅན་ཐམས་ཅད་ཡོད་པར་བསམ་ཟེར་རྟགས་ཅིག་རྒྱག་དང་། དེ་ག་རེ་རེད་ལབ་ན། སྐྱབས་འགྲོ་གི་རྗེས་སུ་སེམས་བསྐྱེད་སྒོམ་དགོས་རེད་བ། སེམས་བསྐྱེད་སྒོམ་པ་ལ་སེམས་ཅན་ལ་དམིགས་དགོས་པ་ཡིན་ཙང་འགྲོ་བ་སེམས་ཅན་རྣམས་ཨ་ནི་རང་གི་མཐའ་སྐོར་ལ་གསལ་བཏབ་པ་དེའི་ཆེད། འོ་ད་འདི་གཉིས་པོ་དེ་ཨ་ནི་སྐྱབས་ཡུལ་གསལ་འདེབས་དང་སེམས་ཅན་གསལ་འདེབས་ཟེར་གཉིས་དེ་འགྲིག་པ་བྱས། ད་དེ་ནས་སྐྱབས་འགྲོ་བྱེད་དུས་ཟེར། ད་སྐྱབས་འགྲོ་བྱེད་དུས་ཙམ་པ་སྒོམ་ག་འདྲས་རྒྱག་དགོས་རེད། བསམ་བློ་ག་རེ་བཏང་དགོས་རེད་ཟེར་ན། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱ་དགོས། དང་པོ་སྡོམ་འདི་ཤེས་དགོས་རེད། འདི་ལམ་རིམ་ཆེན་པོ་ནང་ལ་གལ་ཆེན་པོ་བྱས་ནས་གསུངས་འདུག་ཨ། རྒྱུ་འཇིགས་པ་དང་དད་པ་ཚིག་ཙམ་དུ་སོང་ན་སྐྱབས་འགྲོ་ཡང་ཚིག་ཙམ་དུ་སོང་ལ་གསུངས་འདུག་ཨ། རྒྱུ་འཇིགས་པ་དང་དད་པ་དེ་གནད་དུ་སྨིན་པ་ཡག་པོ་བྱུང་ན་སྐྱབས་འགྲོ་ཡང་གནད་དུ་སྨིན་པ་ཡག་པོ་ཡོང་གི་རེད་གསུངས་རེད། དེ་འདྲ་ཡིན་ཙང་མང་པོ་ཅིག་གིས་སྐྱབས་འགྲོ་བྱེད་སྟངས་ཤེས་ཀྱི་མི་འདུག་བ། རྒྱུ་འཇིགས་པ་དང་དད་པ་ཟེར་ཏེ་བསམ་བློ་ཁོ་རང་བཏང་གི་མི་འདུག་བ། ལམ་སང་ཅིག་མདུན་ལ་ཅིག་སངས་རྒྱས་ན་སྐྱབས་སུ་མཆིའོ་ལབ་རེད། ད་དེ་དང་ཕྱི་རོལ་པ་དེ་ཚོ་གིས་ཨ་ནི་ཅིག་སོ་སོའི་དཀོན་མཆོག་མདུན་ལ་མཇལ་ཡོང་དུས་སྐྱབས་སུ་མཆིའོ་ལབ་པ་གཉིས་ལ། སྐྱབས་ཡུལ་གྱི་ངོས་ནས་ཁྱད་པར་ཡོད་རེད་མ་གཏོགས་བྱེད་པ་པོའི་ངོས་ནས་བྱེད་སྟངས་ལ་ཁྱད་པར་མི་འདུག་བ། རེད་བ། ད་འཇིགས་པ་འདྲ་པོ་ཅིག་བསམ་བློ་བཏང་། དད་པ་འདྲ་པོ་བསམ་བློ་བཏང་། འཇིགས་པ་དེ་ཡང་འཁོར་བའི་འཇིགས་པ་དེ་ཚོ་བསམ་བློ་བཏང་། དད་པ་དེ་ཡང་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པ་བསམ་བློ་བཏང་ན། ཨ་ནི་དངོས་གནས་ནང་པའི་སྐྱབས་འགྲོ་དངོས་གནས་དེ་སླེབས་ཀྱི་ཡོད་རེད་བ། རེད་སོང་བ། བྱས་ཙང་འདི་ཡིན་དུས་འདི་དཔེ་ཁྱད་པར་འདུག་ད་ང་ཚོ་མི་མང་ཚོ་གིས་འདི་ཡིན་གཅིག་མིན་གཅིག་དོ་སྣང་སྤྲད་པ། སྐྱབས་འགྲོ་ཅིག་བྱས་པ་སྒང་ལ་བྱེད་སྟངས་རྒྱུན་ནས་ཤེས་ཀྱི་མི་འདུག་འཇིགས་པ་དང་དད་པ་ལ་དོ་སྣང་སྤྲད་ཀྱི་མི་འདུག་དེ་ནོར་རེད། ལམ་སང་ལམ་སང་ཁོ་ར་སྐྱབས་སུ་མཆིའོ་སྐྱབས་སུ་མཆིའོ་ལབ་བསྡད་དེ་མ་རེད། དང་པོ་འཇིགས་པ་དད་པ་ཏོག་ཙམ་སྒོམ་དགོས་རེད། བསམ་བློ་བཏང་བ་ཏོག་ཙམ། འོ་ད་དེ་ཡིན་ད་དེ། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་སྒོ་ནས་སྐྱབས་འགྲོ་བྱ་དགོས། དང་པོ་དེ་ལ་འཇིགས་པ་ནི། ད་འཇིགས་པ་ཟེར་དེ་ག་རེ་ཟེར་ན། བྱུང་ན་གོང་དུ་བཤད་ཟིན་པ་ལྟར་བདེན་བཞིའི་ནང་གི་བདེན་པ་དང་པོ་གཉིས་ཏེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བསམ་པའི་སྒོ་ནས་འཁོར་བ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་གཅིག་ཨ་ནི་སྒོམ། ད་འདི་ནང་པའི་འཇིགས་པ་ངོ་མ་དེ་དེ་རེད། ད་དེ་མེད་ན་ཨ་ནི་ཅིག་མ་མཐའ་ཡིན་པས་ད་ངན་སོང་གི་འཇིགས་པ་བསམ་བཏང་དགོས་རེད་བ། དེ་ཡིན་དུས་དེ་མ་བྱུང་ན་ཡང་མ་མཐར་ཟེར་དེ་རེད། མ་མཐར་ལབ་དགོས་ཡ་དེ། སྐྱེས་བུ་ཆུང་ངུའི་སྐྱབས་འགྲོའི་སྐབས་ཀྱི་རྒྱུ་འཇིགས་པ་དེ་དེ་རེད་བ། མ་མཐར་ངན་སོང་གི་སྡུག་བསྔལ་བསམས་ཏེ་འཇིགས་ཤིང་སྐྲག་པའི་འཇིགས་པ་གང་རུང་ངེས་པར་དུ་དགོས། བྱས་ཙང་དང་པོ་འཇིགས་པ་སྒོམ། འཇིགས་པ་སྒོམ་ནས་ཞེད་སྣང་དངངས་སྐྲག་ར་ཏོག་ཙམ་སྐྱེ་རུ་བཅུག་ དངངས་སྐྲག་ཞིག་སྐྱེས་སོང་ན། ཞེད་སྣང་འཇིགས་སྣང་སླེབས་སོང་ན། ཨོ་ཧོ། ད་འཇིགས་སྐྲག་དེ་དག་ལས་སྐྱོབ་པའི་ནུས་པ་སུ་ཡོད་ན་ཟེར་ནས་སྐྱབས་གནས་འཚོལ་ག་འགྲོ་གི་རེད་བ། ཞེད་སྣང་ཁོ་རང་མེད་ན་སྐྱབས་གནས་ཞེ་དྲག་འཚོལ་གི་མ་རེད། རེད་བ། བྱས་ཙང་ཞེད་སྣང་འདྲ་ཅིག་སླེབས་ཐུབ་པ་བཟོ་ཡ་དེ་གལ་ཆེན་པོ་རེད། འཇིགས་ཤིང་སྐྲག་པའི་འཇིགས་པ་གང་རུང་ངེས་པར་དགོས། དེ་བར་དུ་འཇིགས་པ་སྒོམ་ཡ་བྱས། གཉིས་པ། དད་པ་ཡང་ཟེར། ད་དད་པ་སྒོམ་སྟངས་དེ་ག་འདྲ་རེད་ལབ་ན། གོང་གི་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དེ་དཀོན་མཆོག་ལ་ཡོད་པར་མཐོང་བའི་དད་པ་ཡིན་ལབ་པ་ད། བྱས་ཙང་འདི་གནད་འགག་ཞེ་པོ་འདུག་བ། ད་འཇིགས་པ་འདི་གི་ནང་ལ་ཡ་དཔེར་ན། ངན་སོང་གི་འཇིགས་པ་འདྲ་པོ་ཅིག་ད་དུང་འདིའི་སྒང་ལ་འཁོར་བའི་འཇིགས་པ་ཅིག་བསམ་བློ་བཏང་ན། ད་གཙོ་བོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རེད་བ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གི་འཇིགས་པ་ལས་སྐྱོབ་ཐུབ་མཁན་དེ་འགོག་བདེན་དང་ལམ་བདེན་རེད་མ་གཏོགས། དེ་ལས་གཞན་པའི་ང་རང་ཚོ་ནམ་རྒྱུན་ཕྱི་རོལ་པའི་གི་སྐྱབས་གནས་འདི་ཚོ་གིས་སྐྱབས་ཐུབ་ཡ་གང་ཡང་མི་འདུག་བ། འགོག་བདེན་དང་ལམ་བདེན་ད་ག་རང་རེད། ད་སྐྱབས་ངོ་མ་དེ། ད་འདི་ཆོས་དཀོན་མཆོག་རེད་བ། ད་འདི་རྒྱུད་ལ་ལྡན་མཁན་འདི་ལ་དགེ་འདུན་དཀོན་མཆོག་དེ་འདྲའི་གི་རྒྱུད་ལ་ལྡན་པའི་གང་ཟག་དེ་གིས་ཆོས་དཀོན་མཆོག་སྒོམ་པ་མཐར་ཕྱིན་ནས་རྟོགས་པ་མཐར་ཐུག་སླེབས་ཡོང་དུས། སྤངས་རྟོགས་མཐར་ཕྱིན་སླེབས་ཡོང་དུས་སངས་རྒྱས་དཀོན་མཆོག་དེ་ཟེར་དུས་དངོས་གནས་དྲང་གནས་ཀྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལས་སྐྱོབ་ཐུབ་པའི་སྐྱབས་ངོ་མ་ཆོས་དཀོན་མཆོག་དང་། སྐྱབས་སྒྲུབ་པའི་ཟླ་གྲོགས་ངོ་མ་དགེ་འདུན་དཀོན་མཆོག་དང་། སྐྱབས་སྟོན་མཁན་གྱི་སྟོན་པ་ངོ་མ་དེ་སངས་རྒྱས་དཀོན་མཆོག་ཆགས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་ད་དཀོན་མཆོག་གསུམ་དེ་ཆགས་བསྡད་རེད་ལ། དཀོན་མཆོག་ལ་ཡོད་པར་མཐོང་བའི་དད་པ་ཡིན། དད་པ་དེ་ལ་ཡང་དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ་གསུམ་ཡོད། དང་བའི་དད་པ་ནི་སྐྱབས་ཡུལ་ལ་ཡོན་ཏན་མཐོང་བའི་སྒོ་ནས་སེམས་དང་བའི་རྣམ་པ་ཅན་དུ་སྐྱེས་པ་དེ་ཡིན། འོ་དེ་རེད། ད་དང་བའི་དད་པ་ཟེར་ཡ་དེ། དཔེར་ན་ཆུ་ལ་མ་སོང་ན་ཆུ་བས་རྙོག་པ་མེད་པ་གཙང་མ་ལབ་ཡ་དེ། དེ་ནང་བཞིན་དང་བའི་དད་པ་ཟེར་དུས་སོ་སོའི་དཀོན་མཆོག་གསུམ་ལ་ལྟ་སྟངས་འདྲ་བོ་དེ་རྙོག་པ་མེད་བསྡད་མཁན། དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་མཐོང་ནས་དཔེ་རྐང་ལང་ལང་བྱས་ནས་དེ་འདི་འདྲ་སླེབས་སོང་ན་དང་བའི་དད་པ་ཟེར་གྱི་ཡོད་རེད། ད་ཆུ་དྭངས་མ་ནང་བཞིན་བྱས་ནས་རེད་བ། དང་བའི་དད་པ་དེ་རེད། ད་རྣམ་པ་ཅན་དུ་སྐྱེ་བ་དེ་ཡིན། གཉིས་པ། ཡིད་ཆེས་ཀྱི་དད་པ་ནི་སྐྱབས་ཡུལ་ལ་ཡོན་ཏན་མཐོང་སྟེ་སེམས་དང་བའི་རྣམ་པ་ཅན་དུ་སྐྱེས་པའི་རྗེས་སུ། ད་དེ་ལ་བློས་འགེལ་ཡིད་ཆེས་བྱ་བསམ་པ་དེ་ཡིན། དཔེ་ཡག་པོ་འདུག་བ། ཡོན་ཏན་ཅིག་མཐོང་ཚར་དུས་ཡོན་ཏན་མཐོང་བའི་རྗེས་སུ་ད་དངོས་གནས་དྲང་གནས་བརྒྱ་ཆ་100་ནས་100་དཀོན་མཆོག་གསུམ་ལ་བློས་འགེལ་ཆོག་བསམ་ནས། ཨ་ནི་བློས་འགེལ་ཡོང་དུས་ཡིད་ཆེས་ཟེར་ཏེ་སླེབས་པ་རེད་བ། ད་རེད་བ། ཡིད་ཆེས་ཀྱི་དད་པ། གསུམ་པ། མངོན་འདོད་ཀྱི་དད་པ་ནི་དེ་ལྟར་སྐྱབས་ཡུལ་ལ་དང་བ་དང་ཡིད་ཆེས་པའི་སྒོ་ནས་སྐྱབས་ཡུལ་གྱི་ཡོན་ཏན་དེ་ལྟ་བུ་དེ་བདག་གིས་ཐོབ་པར་བྱའོ་སྙམ་དུ་ཐོབ་འདོད་སྐྱེ་བ་དེ་ཡིན། བྱས་ཙང་འདོད་པའི་དད་པ། མངོན་འདོད་ཀྱི་དད་པ་ཟེར་དུས་མངོན་པར་འདོད་པ་དེ་ང་ལ་དགོས་ཀྱི་འདུག་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ངས་ཐོབ་པ་བྱེད་དགོས་ཀྱི་འདུག་ཟེར་དེ་རེད་ད། རེད་སོང་བ། འོ་ད་དེ་བསམ་བློ་བཏང་ཡ་དེ་རེད། མངོན་འདོད་ཀྱི་དད་པ་ནི་འདི་བྱས། དད་པ་སྐྱེ་བ་དེ་ཡིན། ད་འདི་དོ་སྣང་སྤྲད་ཨ་དེ། དེ་བས་ན་དད་པ་གསུམ་པོ་ཅི་རིགས་ངེས་པར་དགོས་ལ། དེའི་ནང་ནས་ཀྱང་ནང་ཆོས་ཀྱི་འགྲོ་སྟངས་དངོས་གནས་བྱས་ན་སྐྱབས་འགྲོའི་སྐབས་ཀྱི་དད་པ་དེ་གཙོ་བོ་མངོན་འདོད་ཀྱི་དད་པ་དེ་ཡིན། དངོས་གནས་རེད། པས་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་ཚོ་དང་ཆོས་དཀོན་མཆོག་གི་ཡོན་ཏན། དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་ཚོ་རང་གིས་མཐོང་ན། ད་ངས་འདི་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་བ་ནང་བཞིན་གྱི་ཐོབ་ཡ་ཅིག་ཏན་ཏན་ཡོད་རེད། ཡེ་ཤུ་དང་ཧིན་དུ་དང་དེ་ཚོ་གིས་རང་རང་གི་དཀོན་མཆོག་ལ་དད་པའི་དད་པ་དེ་གིས་དཀོན་མཆོག་ཁོ་རང་ལ་ཡོན་ཏན་རྩ་ཆེན་པོ་འདི་འདྲ་འདུག་དེ་ལ་དད་པ་སྐྱེ་ཡ་རེད་མ་གཏོགས། ང་ཡང་དཀོན་མཆོག་གི་ཡོན་ཏན་འདི་ཐོབ་ནས་དཀོན་མཆོག་བྱེད་ཀྱི་ཡིན་ཟེར་ལབ་ན་བྱེད་ཡ་ཅི་ཡོད་མ་རེད། ཧིན་དུ་དང་ཡེ་ཤུ་གི་ཆོས་ནང་ལ་ང་རང་ཚོའི་དུག་གསུམ་ཉོན་མོངས་ཡོད་བསྡད་པའི་སེམས་ཅན་གཅིག་དཀོན་མཆོག་ཆགས་ཡ་ཡོད་རེད་པས་ཟེར་ན་ཆགས་ཡ་ཅི་ཡོད་མ་རེད། ནང་པ་སངས་རྒྱས་པའི་ནང་ལ་སོ་སོ་རང་ཉིད་ཀྱི་རྒྱུད་ལ་ཆོས་དཀོན་མཆོག་དངོས་གནས་ཐོབ་ཡ་ཡོད་རེད། སོ་སོ་དགེ་འདུན་དཀོན་མཆོག་ཆགས་ཡ་ཡོད་རེད། དེ་ནས་ཡར་རྒྱས་བྱས་ནས་སངས་རྒྱས་དཀོན་མཆོག་ཆགས་ཡ་ཡོད་རེད། བྱས་ཙང་མི་འདྲ་བའི་ཁྱད་པར་འདི་རེད། དེ་ཙང་མངོན་འདོད་ཀྱི་དད་པ་སྐྱེས་ན། འོ་སོ་སོ་ཡིན་ནའི་དཀོན་མཆོག་གསུམ་ནང་བཞིན་གོ་འཕང་ཐོབ་ཡག་གི་འདོད་པ་སྐྱེ་གི་རེད། འདོད་པ་སྐྱེས་ན་ལག་ལེན་བསྟར་གི་རེད། ལག་ལེན་བསྟར་ན་ཡག་ཅིག་སླེབས་འགྲོ་ཡ་ཅིག་ཡོད་རེད་བ། རེད་བ། བྱས་ཙང་འདི་འདྲ་ཡིན་དུས་ནང་པ་སངས་རྒྱས་པའི་དད་པ་ངོ་མ་དེ་མངོན་འདོད་ཀྱི་དད་པ་དེ་རེད་འདུག་བ། སོ་སོ་ཡར་རྒྱས་འགྲོ་ཡ་དེ་འདི་འདྲ་འགྲོ་གི་འདུག་བ། ད་དཀོན་མཆོག་གསུམ་དེ་ཡོན་ཏན་རྩ་ཆེན་པོ་རེད། ཡིན་ན་ང་ལ་ཐོབ་ཡ་ཡོད་མ་རེད་བསམ་ན་སོ་སོ་དེ་འབད་བརྩོན་བསྟེན་གི་མ་རེད་བ་ད། བྱས་ཙང་སོ་སོ་འབད་བརྩོན་བསྟེན་ནས་ཡར་རྒྱས་ཕྱིན་ནས་ཡར་རྒྱས་སླེབས་ཡ་དེ་མངོན་འདོད་ཀྱི་དད་པ་གིས་བྱེད་ཀྱི་འདུག་མ་གཏོགས་ཡིད་ཆེས་དང་དང་བའི་དད་པ་གཅིག་པུས་བྱེད་ཀྱི་མི་འདུག་བ། བྱས་ཙང་ང་ཚོ་ལ་མངོན་འདོད་ཀྱི་དད་པ་དགོས་རེད། མངོན་འདོད་ཀྱི་དད་པ་ཡོད་ན་དཀའ་ལས་ཏོག་ཙམ་རྒྱག་གི་རེད་ད། སོ་སོ་ཡིན་ནའི་དཀོན་མཆོག་གསུམ་ནང་བཞིན་ཆགས་ཡག་གི་འདི་རེད། སྔ་མ་བླ་མ་གོང་མ་ཚོས་གསུང་གི་འདུག་དཔེ་མ་སྲིད་ཡག་པོ་རེད། ཧོབ་ཏེ་བལྟས་ན་ཁྱད་མཚར་ཡོད་རེད་ད། ཚོགས་ཞིང་སྒོམ་དགོས་རེད། ཡིན་ནའི་ཚོགས་ཞིང་སྒོམ་བསྡད་དེ་མདུན་ལ་ཡང་ཚོགས་ཞིང་གཅིག་པོ་སྒོམ་འདུག་བསྡད་ཀྱི་ཡོད་མ་རེད། མ་འོངས་པ་སོ་སོ་ཡིན་ན་ཚོགས་ཞིང་གི་གྲས་ནང་ལ་སླེབས་ཡག་གི་བསམ་བློ་བཏང་དགོས་རེད་ད་གསུངས་རེད། འདི་ནག་པོ་མི་འདུག་བས། རྟག་པར་ཡ་གི་མདུན་ལ་སྒོམ་ཤག་སྐུ་གཅིག་སྐུ་གཅིག་རོགས་པ་བྱེད་རོགས་སོ་སོ་ཡར་སླེབས་ཡ་གི་རྩིས་དེ་རྒྱུན་ནས་མ་བརྒྱབ་པ་བྱས་ནས་བསྡད། སླེབས་ཡ་རེ་བ་ཡང་མི་འདུག་ལབ། དེ་འདྲ་བྱས་ན་ཡོང་ཡ་ཡོད་མ་རེད། ཚོགས་ཞིང་སྒོམ། བདེ་སྐྱིད་ཀྱི་ཡོན་ཏན་ལ་དད་པ་སྐྱེ། སོ་སོ་ཡིན་ན་ཡང་མ་འོངས་པ་ཚོགས་ཞིང་གི་ནང་ལ་ཅིག་སླེབས་ཐུབ་པ་ཅིག་ཨ་འདུག་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཅིག་རེ་བ་ཡོད་རེད། རེད་སོང་ཨ། འོ་ད་དེ་འདྲ་ཡིན་པ་ཡིན་དུས། སྐྱབས་སེམས། ནང་པའི་དད་པ་དེ་མངོན་མཐོ་གི་དད་པ་གཙོ་བོ་རེད་ཟེར་ཏེ་ཞེ་པོ་ནུས་པ་ཆེན་པོ་ཡོད་ད་ཚིག་འདི། འོ། དེའི་ནང་ནས་ཡང་འགྲོ་སྟངས་དངོས་ནི་སྐྱབས་འགྲོའི་སྐབས་ཀྱི་དད་པ་གཙོ་བོ་མངོན་མཐོ་གི་དད་པ་ཡིན་པས་དེ་སྐྱེ་དགོས་པ་གལ་ཆེ་ཡིན། དེ་ལྟར་བསམ་བློའི་ནང་འཇིག་རྟེན་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་སྙིང་ཐག་པ་ནས་སྐྱབས་འགྲོའི་བསམ་པ་ཚོར་བ་ཡོད་པ་དགོས། འདི་བར་དུ་བྱས། འོ་ཙི་ད་ཆུ་ཚོད་ཟིན་བཞག་དེ་ནས་སངས་རྒྱས་ཆོས་ཚོགས་མའི་ཚིག་རྐང་ད་འདི་བར་དུ་བཞག་འོ་ད་ད་རིང་ཁྱེད་རང་ཚོ་སྒོམ་རྒྱག་ཡ་གཙོ་བོ་དེ་ངས་ག་རེ་ཞུ་ཡིན་ཟེར་ན། ས་བཅད་དང་པོ་དམ་པའི་ཆོས་བྱེད་དགོས་པ་དེ་དང་གཅིག་ས་བཅད་གཉིས་པ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དེ་ཡག་པོ་ཅིག་སྒོམ་ཨ། རེད་སོང་ཨ། དེ་ངས་ལབ་ཡོད་རེད་ད། ད་ལན་སྒོམ་རྒྱག་སྟངས་གཉིས་ལབ་ཡོད་རེད་ད། འོ་དེ་ཡག་པོ་བྱས་ནས་གཅིག་འབད་བརྩོན་གནང་དང་། བདུན་ཕྲག་གཅིག་ནང་ལ་ཚོད་ལྟ་བྱས་ཏོག་བྱས་དང་། གཞུག་མ་གཟའ་ཉི་མ་དེ་ལ་ནི་སེམས་བསྐྱེད་སྒོམ་སྟངས་དེ་ལབ་དགོས་རེད་བ། འོ་ད་འདུག་སེ་ཡིན་ད།